འཕྲིན་ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་ཀུན་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས། དེ་རིང་སྤྱི་ལོ་2026ཕྱི་ཟླ་དང་པོའི་ཚེས་26ཉིན་གྱི་སྔ་དྲོ། བྱེས་ཀྱི་གདན་ས་འབྲས་སྤུངས་སྒོ་མང་གྲྭ་ཚང་གི་ཆོས་རའི་ནང་ལོགས་ལ་ཡ། དགའ་ལྡན་ཁྲི་རིན་པོ་ཆེ་དབུ་བཞུགས་ཐོག་དགེ་ལྡན་ལུགས་བཟང་གཙུག་ལག་སློབ་གཉེར་ཁང་ཆེན་མོའི་སྤྱི་ལོ་2024དང་25ལོའི་དགེ་བཤེས་ལྷ་རམས་པ་ཐོན་མཁན་411ཙམ་ལ་ཡ་ཕྱག་འཁྱེར་ཕུལ་གནང་སོང་། ཨང་དང་པོ་ཆང་རྩེ་ལུང་རྟོགས་ཀླུ་སྒྲུབ། བརྒྱ་ཆ་380དང་ཚེག་13། ཕྱག་འཁྱེར་འབུལ་བཞེས་ཀྱི་མཛད་སྒོའི་ཁྲོད་དགའ་ལྡན་ཁྲི་ཐོག་105པ་མཆོག་གིས། ཁྱེད་རང་ཚོ་ད་ལྟ་བར་དུ་དངོས་གནས་དྲང་གནས་བོད་ལ་ཚུར་ཕེབས་མཁན་ཡིན་གྱི་རེད། འདི་བ་ཡོད་མཁན་ཡིན་གྱི་རེད་ཟེར་ཏེ་སློབ་གཉེར་གནང་ནས་དཔེ་དེ་ཡི་དགེ་མཚན་དེ་ག་དེ་ལ་བྱས་པ་དེ་དཔེ་མ་སྲིད་སྐལ་བ་བཟང་པོ་དངོས་གནས་ཀྱང་མི་ཚེ་དོན་དང་ལྡན་པ་བྱུང་བ་རེད། ཚང་མ་ལོ་ད་ལྟ་བར་དུ་སློབ་གཉེར་གནང་བ་དེ་ངས་ཐུགས་རྗེ་ཆེ་ཞུ་བ་ཞིག་ཡིན། ད་མ་འོངས་པ་ལོ་ཨ་ནི་བྱུང་ན་ནི་བཅར་འདྲི་བྱས་ནས་མི་ཚེ་དང་སྒྲུབ་པ་གནང་བ་བྱས། གལ་ཏེ་མ་བྱུང་ན་སོ་སོ་གི་ཡི་དམ་ལྷ་ག་རེ་ཡིན་ན་དེ་གའི་བསྙེན་པ་དེ་སྔོན་དུ་སོང་བའི་སྒོ་ནས་ཕར་ངས་མི་ཚེ་འདི་ལ་བྱེད་ཀྱི་བྱུང་ད་གནང་ཐབས་མེད་བསམ་བསམ་ལོ་ཅིག་འགྱོད་པ་མེད་པ་ཅིག་ཚང་མ་གིས་གནང་རོགས་གནང་ཟེར་ཡ་ཅིག་ཡིན། དེ་འདྲ་ཡིན་ཙང་ཚང་མ་གིས་ཨ་ནི་ཐུགས་ཁུར་ཆེ་བསྐྱེད་བྱས་ནས་ཨ་ནི་གནང་རོགས་གནང་ཟེར་ཡ་ཅིག་ཡིན། ཨ་ནི་དགེ་ཕྲུག་ཡོད་མཁན་ཚོ་ཡིན་ན་དགེ་ཕྲུག་ལ་སློབ་སྦྱོང་རྒྱག་དགེ་ཕྲུག་མེད་མཁན་ཡིན་ན་སོ་སོ་ནང་ལ་བྱས་དེ་འདྲ་བྱས་ནས་ཨོ་འདུག་སེ་གནང་རོགས་གནང་ཟེར་ཡ་ཅིག་ཡིན། ཨ་ནི་དེ་མི་མང་པོ་ཤོར་ནས་ཁྱོད་ག་ཚོད་ཆེ་བ་མ་རེད། དེ་ཡིན་དུས་ཚང་མ་ལོ་ད་ལྟ་བར་དུ་སློབ་གཉེར་གནང་བ་དེ་འདྲ་བྱས་པ་དེ་ངས་ཐུགས་རྗེ་ཆེ་ཞུ་ཡ་ཅིག་ཡིན། དེ་བཞིན་ཨ་ནི་མ་འོངས་པ་ནས་ཚེ་དང་སྒྲུབ་པ་གནང་བ་བྱུང་ན་དེ་བྱས། དེ་ནས་ཡི་དམ་གྱི་བསྙེན་པ་བྱས། ཨ་ནི་དེ་ནས་ཚང་སྟེ་ཨ་ནི་དེ་འདྲ་བྱས་བསྙེན་པ་དང་ཨ་ནི་དགེ་རྒན་དགེ་ཕྲུག་གི་འགྲོ་དོན་ལྟ་བུ་བྱས་འདུག་སེ་གནང་རོགས་གནང་ཟེར་ཞུ་ཡ་ཅིག་ཡིན། ཨ་ནི་ཚང་མ་ཐུགས་རྗེ་ཆེ། ད་གང་ཅི་དགེ་བཤེས་གྲུབ་ཚར་བ་ཡིན་ཙང་ད་སྔགས་ཀྱི་རྒྱུད་པ་གྲྭ་ཚང་ལ་ཕེབས་ཡོད་ཀྱི་རེད། གང་ག་ཕེབས་ཡོད། ཨ་ནི་རྒྱུད་པ་གྲྭ་ཚང་ལ་ཕེབས་པ་ཙམ་དུ་མ་ཟད་མར་ཕེབས་ཡོད་ནས་ཨ་ནི་སྔགས་ཀྱི་ཕྱག་དཔེ་ཟེར་ད་དཔེ་གལ་ཆེན་པོའི་ནང་ནས་ཆེན་པོ་ཆགས་བསྡད་ཡོད་རེད། དགེ་བཤེས་ལྷ་རམས་པའི་མཚན་ཅིག་ཡོད་དུས་ཨ་ནི་སྔགས་དེ་ལ་དེ་མཐོང་རྒྱ་ཐོས་རྒྱ་མེད་པ་ཡིན་ན་ཨ་ནི་ཕྱི་རྒྱལ་ཡུལ་གྲུ་ཁག་དང་ག་བ་ཡིན་ནས། ཨ་ནི་དེ་འདྲའི་ཚུར་དཀའ་ངལ་འཕྲད་ཡོང་གི་རེད། ཨོ་དེ་འདྲ་རེད། དེ་ཡིན་དུས་ད་ཕྱག་དཔེ་དང་མ་འབྲེལ་བ་བྱས་དེ་ད་དཔེ་གལ་ཆེན་པོའི་ནང་ནས་ཆེན་པོ་ཨོ་དེ་འདྲས་ཞིག་ཆགས་བསྡད་ཡོད་རེད། ཨ་ནི་གཅིག་འདིར་གཉིས་ནས་ད་སོ་སོ་སྒེར་སོ་སོ་ཆ་བཞག་པ་ཡིན་ན། ད་ཡག་ཤོས་དེ་དངོས་གནས་ཚེ་དང་སྒྲུབ་པ་བྱ་བྲལ་ལ་ཕེབས་ཡ་དེ་ཡག་ཤོས་དེ་རེད། ད་དེ་གལ་སྲིད་བྱ་བྲལ་ལ་ཕེབས་མ་ཐུབ་པ་ཡིན་ན་ཕྱག་དཔེ་གྲྭ་ཁག་ཚོ་གི་ངོས་ནས་གདན་ས་ཁག་ལ་བཞུགས་ནས། ད་ད་ལྟ་ནང་བཞིན་གྱི་ཉམས་པ་ག་རེ་ཟེར་དགོས་རེད། ད་ལྟ་དེ་ནཱ་ལེནྡྲ་གི་ཆོས་བརྒྱུད་དྲི་མ་མེད་པ་ད་ལྟ་བར་དུ་འཛིན་སྐྱོང་སྤེལ་གསུམ་བྱས་བསྡད་ཡོད་རེད། ད་ལྟ་ཡིན་ན་མུ་མཐུད་ནས་གནས་དགོས་དུས། ད་ཕྱག་དཔེ་ཁྲིད་མཁན་མང་པོ་ཞེ་པོ་ཅིག་དགོས་ཀྱི་ཡོད་རེད། གདན་ས་ཁག་ལ། བྱས་དུས་ཕྱག་དཔེ་གྲྭ་ཁག་ཚོ་གི་ཕྱག་དཔེ་ཁྲིད་ནས་བཞུགས་ཡག་དང་། ཨ་ནི་ཕྱག་དཔེ་དེ་ཙམ་ཡང་འབྲིང་ཚོ་ཚོ་གི་ཨ་ནི་སོ་སོ་དགོན་སྡེ་ཁག་མང་པོ་ཡོད་རེད། ཨ་ནི་དེ་བ་ཡར་མར་ཁག་དགོན་སྡེ་ཁག་མང་པོར་སློབ་གྲྭ་དེ་དེ་བ་ག་བ་ཡིན་ནས་ད་གལ་ཆེ་ཤོས་དེ་ག་རེ་ཟེར་ན། བསྟན་པ་དང་འགྲོ་བ་ལ་ཕན་ཐོགས་རྒྱ་ཆེན་པོ་ཅིག་གི་དགོངས་བཞེད་རྒྱ་ཆེན་པོ་ཅིག་བཞེས་པའི་ཐོག་ནས་ཨ་ནི་དེ་འདྲའི་གི་ཀུན་སློང་ཅིག་ཐོག་ནས་ཨ་ནི་གནང་ཡ་དེ་ད་དཔེ་གལ་ཆེན་པོ་ནང་ནས་ཆེན་པོ། སོ་སོ་གཅིག་པོ་ཁེ་ཕན་ཆེད་དུ་ད་དེ་བྱས་པ་ཡིན་ན་དེ་འདྲ་བོ་དེ་ཆོས་དང་ཡང་མཐུན་གྱི་མ་རེད། ཨ་ནི་ག་རེ་ཟེར་དགོས་རེད། གང་ཅིའི་ཐོག་ནས་ད་སོ་སོ་ལ་དཀའ་ངལ་ཅིག་ཡོང་ཡ་ཡོད་མ་རེད། དེ་ཡིན་དུས་ད་གང་ཅིའི་བསྟན་པ་དང་འགྲོ་བའི་དོན་དུ་ད་ག་རེ་ཡིན་ནས། ག་བ་ཕེབས་པ་ཡིན་ནས་ད་གང་ཅིའི་བསྟན་པ་དང་འགྲོ་བའི་དོན་དུ་གནང་ཐུབ་གནང་ཡ་དེ་ད་དཔེ་གལ་ཆེན་པོ་ནང་ནས་ཆེན་པོ། འོ་དེ་ཙམ་དུ་མ་ཟད་ཨ་ནི་སོ་སོ་གི་དགེ་བའི་བཤེས་གཉེན་དེ་དཔེ་ཆ་ལ་བརྟེན་ཐུབ་ན་ཡག་པོ་ཞེ་དྲག་ཡོད་རེད། ག་དུས་ཡིན་ནས་དཔེ་ཆ་ལ་བརྟེན་ནས་དཔེ་ཆ་དང་ཁ་མ་བྲལ་བྱས་ནས། ཨ་ནི་དཔེ་ཆ་ལ་བརྟེན་ནས་དཔེ་ཆ་དེ་དགེ་བའི་བཤེས་གཉེན་དཔེ་ཆའི་ནང་ལ་ད་ག་རེ་ཡོད་པ་དེ་ཉམས་རྟོགས་དེ་དེ་དང་སྤྱོད་པ་དེ་དང་མཐུན་པ་མཐུན་ཕྱག་ལས་ཤིག་གནང་ཐུབ་ཡ་དེ་ད་དཔེ་གལ་ཆེན་པོའི་ནང་ནས་ཆེན་པོ། དེའི་ནང་ནས་སོ་སོ་ད་ག་རེ་ཟེར་དགོས་རེད། དགེ་ཚུལ་སློང་གི་སྡོམ་པ་ཡོད་དུས། ཨ་ནི་དགེ་སློང་གི་སོ་སོ་གི་ད་དགེ་སློང་གི་སྡོམ་པ་དེ་ད་སོ་སོ་གི་དངོས་གནས་ད་རྟོགས་པའི་བསྟན་པ་ཡོད་ན་མེད་ན་དེ་ལ་གཅེས་སྤྲས་བྱས་ནས་དེ་དང་མ་འགལ་བ། ལུས་དང་ངག་གཉིས་ཀྱི་སྤྱོད་ལམ་ག་རེ་བྱས་ནས་ད་དེ་དང་མ་འགལ་བའི་ཐོག་ནས་ད་གང་བྱས། ཕྱོགས་མཚམས་ག་བ་ཕེབས་པ་ཡིན་ནས་དེ་འདྲའི་གི་ཐོག་ནས་ད་ཨ་ནི་གཉིས་ནས་ཨ་ནི་དེ་འདྲའི་གི་ཐོག་ནས་ད་གལ་ཆེ་ཤོས་དེ་ད་བསྟན་པ་དང་འགྲོ་བ་ལ་ཕན་ཐོགས་རྒྱ་ཆེན་པོ་གནང་རོགས་བྱེད། ད་ཞུ་བ་དེ་འདྲས་ཅིག་མིན་དེ་མིན་དམིགས་བསལ་ཞུ་ཡ་གང་མི་འདུག་ཐུགས་རྗེ་གནང་། ཨ་ནི་ད་དེ་རིང་སྐྱབས་མགོན་རིན་པོ་ཆེ་ད་དབུ་བཞུགས་ཐོག་ནས་ར་ང་ཚོ་དེ་དགེ་བཤེས་ལྷ་རམས་པ་གི་ཕྱག་འཁྱེར་དེ་དགའ་ལྡན་ཁྲི་རིན་པོ་ཆེ་གི་ནང་འོ་དུ་ཟིན་འདི་པ་ཚར་ཕེབས་ཅིག་ཕུལ་ཙང་ཧ་གོ་ཅིག་ད་ལྟ་འདི་དངོས་སུ་དགའ་ལྡན་ཁྲི་རིན་པོ་ཆེ་མདུན་ལ་ལེན་དང་ནི་ད་ལྟ་དེའི་རྗེས་ལ་གང་ཟག་གཞོན་སྐྱེས་ཁ་ཡོད་ར། རང་བཞིན་གྱི་ད་ཚོར་བ་ག་རེ་ཟེར་དགོས་རེད། སེམས་ནང་ལ་ཚོར་བ་ད་བརྗོད་དུ་མེད་པ་འདྲ་པོ་ཅིག་དགའ་པོ་ཤུགས་ཆེན་པོ་ཅིག་འོང་བསྡད་ཚེ། ང་ཚོས་ད་ལོ་མང་པོ་དཀའ་ལས་རྒྱག་རྒྱུ་རེད། ད་ག་རེ་ཟེར་ན་ལོ་གྲྭ་ཚང་ནང་ལ་ལོ་17་18་ཀྱི་དཔེ་ཆ་ད་དེ་ནས་དགེ་ལུགས་རྒྱུགས་སྤྲོད་ལ་ལོ་6་འགྲོ་ར་བ། ད་འདི་གི་དཀའ་ལས་རྒྱག་ཡ་དེ་ད་དེ་རིང་དངོས་གནས་ཀྱི་ད་བླ་མ་སྐྱབས་མགོན་རིན་པོ་ཆེ་ལ་ཡ་སྒྲུབ་པའི་མཆོད་པ་རེད་བ། འོ་ད་འདི་འདྲ་འདྲ་པོ་ཅིག་ཨ་ནི་ཕུལ་ཡ་གི་གོ་སྐབས་འདྲ་པོ་ཅིག་རེད་བ། དེ་སྐྱབས་མགོན་རིན་པོ་ཆེ་གིས་ཨ་ནི་དབུ་བཞུགས་ཀྱི་ཐོག་ལ་ཨ་ནི་ཕྱག་ཕྱིད་བསྩལ་གནང་བྱས་ཨ་ནི་དམིགས་བསལ་གྱི་མཇལ་ཁ་ཞུ་དགོས་རེད་བ། དེ་རིང་འོ་འདི་ཡི་དཔེ་མི་སྲིད་ཚང་མ་འདི་དཔེ་སྐལ་བ་བཟང་པོ་ཞེ་པོ་ཅིག་རེད་དྲན་གྱི་འདུག་ད་གཙོ་བོ་དེ་སྒྲུབ་པའི་མཆོད་པ་ཕུལ་ཡ་འདྲ་པོ་རེད། ད་དེ་རེད། དཔལ་ནཱ་ལེནྡྲའི་གཉིས་པ་ཨ་ནི་དཔལ་ལྡན་འབྲས་དཀར་སྤུངས་པ་ཨ་ནི་ཆོས་སྡེ་ཆེན་པོ་ལ་ཡ་ཨ་ནི་སྐྱབས་མགོན་རིན་པོ་ཆེ་ད་ཞུ་དེ་ན་ཨ་ནི་འཇམ་དབྱངས་རྒྱལ་བའི་འདུ་ཚོགས། ཨ་ནི་དགའ་ལྡན་ཁྲི་རིན་པོ་ཆེ་གི་ཨ་ནི་ཕྱག་ནས་དེ་འདྲའི་གི་ད་ཕྱག་ཕྱིད་ཐུབ་པ་དེ་དཔེ་མི་སྲིད་པའི་ཨ་ནི་སྐལ་བ་བཟང་པོ་ཅིག་ཡིན་བསམ་གྱི་འདུག་ད་ད་རེས་ཀྱི་འདི་ལྷ་རམས་ཀྱི་ལག་ཁྱེར་ལེན་དེ་དམིགས་བསལ་གྱི་ཚོར་སྣང་དཔེ་དགའ་པོ་འདུག་ལ། ཨ་ནི་ཅིག་ལོ་མང་པོ་དཀའ་ལས་བརྒྱབ་སྟེ་སླར་ཡང་ཨ་ནི་ཅིག་བསྐྱར་དུ་དྲན་གསོ་འདྲ་བོ་ཅིག་ཆགས་ཀྱི་འདུག་ཧ་ལ། དེ་བྱེད་དུས་ཙམ་པ་ལ་མ་གཏོགས་ཡང་འདི་ལག་ཁྱེར་དེ་འཁྱེར་ནས་ད་ཞེ་པོ་ཅིག་བྱེད་ཡ་ཡིན་འདུག་བསམ་ནས་དེ་འདྲའི་དམིགས་བསལ་ཚོར་བ་དེ་འདྲའི་གང་ཡང་མི་འདུག་ཡིན་ནའི་གལ་ཆེ་ཤོས་དེ་ཨ་ནི་ལོ་སྔ་མའི་གི་ལོ་ལ་ད་ལོ་20 རྩ་གྲངས་ཀྱི་རིང་ལ་དཀའ་ལས་བརྒྱབ་སྟེ་འོ་དེ་དྲན་གསོ་འདྲ་བོ་དེ་ཤུགས་ཆེན་པོ་སླེབས་ཀྱི་འདུག་ལ། དགེ་བཤེས་ལྷ་རམས་པ་ལ་དེ་ཡང་ཁོ་ལས་སླ་བོ་ཅིག་མ་རེད། ཁོ་ལོ་མང་པོ་ཞིག་འདུག་བསླབ་པ་སློབ་གཉེར་གནང་དགོས་ཡོད་དུས་རྒན་ལགས་ཀྱིས་བསླབ་པ་སློབ་གཉེར་ཁྲོད་ལ་ཡ་ཅིག་གདོང་ལེན་གནང་དགོས་ཡ་ཅིག་ཆེ་ཤོས་ཅིག་ག་རེ་བྱུང་སོང་། རེད། ད་དགེ་བཤེས་ལྷ་རམས་པ་དེ་ལོ་མང་པོ་རེད་བ། ལོ་6་འདྲ་བོ་ཅིག་རེད། ཨ་ནི་ད་དུས་ཚོད་ཆ་ནས་བཤད་ན་དུས་ཚོད་མང་པོ། ཡང་སོ་སོ་སྦྱང་དགོས་ཡ་དཔེ་ཆ་དེ་ཚོ་ལ་ཡང་མང་པོ་རེད་བ། ཨ་ནི་བོད་མཁས་པ་གི་གསུང་གཞུང་རེད། རྒྱ་གཞུང་མང་པོ་ཡོད་རེད། འོ་འདུག་ཟེར་ནས་ད་འདུག་ཟེར་ནས་ཨ་ནི་ད་ཏོག་ཙམ་ཅིག་དཀའ་ལས་ཁག་པོ་འདྲ་བོ་ཏོག་ཙམ་ཅིག་ཡོད་རེད། ད་སྤྱིར་བཏང་དགེ་བཤེས་ལྷ་རམས་ཟེར་དེ་ལ་དང་པོ་གྲྭ་ཚང་སོ་སོ་ནས་ལོ་17་ལྷག་ཅིག་འོ་སློབ་སྦྱོང་བྱས་ནས་དེ་ཡང་སློབ་སྦྱོང་ཚར་བ་མ་ཡིན་པ་བྱས་བརྒྱ་ཆ་དེ་ལ་ཡ་བརྒྱ་ཆ་66་ལས་བརྒལ་བ་ཅིག་རག་དགོས་རེད། དེ་རག་ཚར་དུས་གཞི་ནས་ཁོ་དགེ་བཤེས་ལྷ་རམས་ཀྱི་རྒྱུགས་སྤྲོད་འགྲོ་ཡ་གི་ཆ་རྐྱེན་ནང་ཅིག་ཚང་བ་རེད། ཨ་ནི་དེ་ནི་ལོ་6་དེ་འདྲ་འགྲོ་དགོས་རེད། ད་དེའི་བརྒྱུད་རིམ་ཁྲོད་ལ་ཡ་དཀའ་ངལ་ཟེར་དགོས་རེད། ད་སྤྱིར་བཏང་ནས་གཞུང་ཚད་དེ་འདྲའི་མང་པོ་ཅིག་བཟོ་དགོས་ཡ་དང་། ཨ་ནི་ལྷག་པར་དུ་ང་ཚོའི་སྐབས་ལ་ཡིན་ན་ལྷ་རམས་འགོ་བཙུགས་ནས་ད་བཀའ་རམས་འགོ་བཙུགས་ནས་ཚན་རིག་གསར་པ་བཞག་ཡོད་རེད། ཡང་ཚན་རིག་ལ་རྒྱུས་དེར་ཞེ་དྲག་མེད་ནས་དཀའ་ངལ་དེ་འདྲ་འཕྲད་ཡ་དང་། ཨ་ནི་ཡང་ལྷ་རམས་སླེབས་ཚར་དེ་ལ་ཡང་གང་ས་ཕྱོགས་དགོངས་པ་བཞེས་རྒྱ་བྱས་ནས་ད་རྒྱ་གར་མཁས་པའི་གི་གསུང་མང་པོ་ཅིག་ཐོས་པ་བཞག་ཡོད་རེད། ཡང་དེ་ཚོའི་གྲས་དེ་ལ་ཡང་རྒྱུས་ཞེ་དྲག་མེད་ནས་ཡང་དེ་དཀའ་ངལ་དེ་འོང་དང་། ད་ཡིན་ད་མང་ཆེ་བ་དེ་ཅིག་ཧེ་མ་གྲྭ་ཚང་ནང་ལ་ལྟ་ཚར་ཡ་དེ་འདྲ་ཡོད་རེད་ད། ད་དཀའ་ངལ་ཟེར་ན་ད་སྤྱིར་བཏང་ཨ་ནི་ང་ཚོ་ད་བོད་ནས་ཚུར་ལམ་ཁ་ལ་ཡང་གོམ་པ་ཐེངས་མ་གཉིས་རྒྱག་རེད། ད་དང་པོ་གཅིག་སླེབས་དེ་ནས་མར་བོད་ལ་ཡང་ཁོ་སྐོར་ར་ཅིག་འགྲོ་ཡང་བསྐྱར་ཡར་སླེབས་ནས་གཉིས་ཀ་གོམ་པ་རྒྱག་སླེབས་རོགས་འདི་ཚོ་དཀའ་ལས་མང་པོ་རྒྱག་ཚར་ངེས་རེད་ཀྱི་རེད། ད་ང་ཚོ་དེ་འདྲའི་བྱས་ནས་ཡར་སླེབས་ནས་ད་འདི་བ་སློབ་སྦྱོང་བྱེད་དུས་བརྒྱུད་རིམ་ཁྲོད་ནང་ལོགས་ལ། ད་སྔས་མ་གི་ང་ཚོ་གི་བོད་ནང་ལོགས་ལ་དགེ་རྒན་འདི་ཚོ་བཀའ་དྲིན་ཆེ། ཨ་ནི་འདི་བ་ལ་ཡང་ཨ་ནི་དགེ་རྒན་འདི་ཚོ་བཀའ་དྲིན་ཡོད། ད་ཆོས་གྲོགས་དང་འདི་ཚོ་བཀའ་དྲིན་སྐྱིད་པོ་འདི་འདྲ་བས་ད་ག་ཟེར་དགོས་རེད། སྤྱིར་བཏང་གི་སྤྱི་ཡོངས་ཀྱི་དཀའ་ངལ་ཡོད་རེད་བ། ཡིན་ནའི་དམིགས་བསལ་གྱི་དཀའ་ངལ་ཞེ་པོ་འདི་འདྲ་འཕྲད་སོང་བསམ་འདྲ་ཞེ་དྲག་ཚོར་གྱི་མི་འདུག་ལ། ད་སྤྱིར་བཏང་གི་ཁོ་ལོ་20་ནང་བཞིན་བསླབ་པ་སློབ་གཉེར་བྱེད་དགོས་དུས་སྤྱིར་བཏང་དཀའ་ངལ་ཟེར་ན་འདྲ་ཏོག་ཙམ་ད་དུས་ཚོད་ཀྱི་འདང་མི་འདང་རེད། ཨ་ནི་ཅིག་ལྟ་ཡ་མང་པོ་ཡོད་ཙང་འདི་ཐུག་སོ་བྱས་ནས་ཏོག་ཙམ་ཨ་ནི་ཅིག་སོ་སོ་གི་ཐད་ནས་འབད་བརྩོན་བྱེད་མཁན་མང་པོ་ཞིག་ཡོང་གི་འདུག་མ་གཏོགས་དམིགས་བསལ་གྱི་དཀའ་ངལ་ཞེ་པོ་ཅིག་གི་དེ་འདྲ་བྱུང་མ་སོང་། དམིགས་བསལ་གྱི་དཀའ་ངལ་འདྲ་བོ་དེ་གང་ཡང་མི་འདུག་ཡིན་ན་ཡང་ག་རེ་ཟེར་དགོས་རེད། ད་དཀའ་ངལ་འཕྲད་སྟངས་ཡང་ཨ་ནི་དཀའ་ངལ་འཕྲད་མཁན་མང་པོ་མཐོང་ཡ་འདུག་ར། ཨ་ནི་ང་རང་ལ་དམིགས་བསལ་གྱི་དེ་འདྲའི་དཀའ་ངལ་འདྲ་བོ་གང་ཡང་འཕྲད་མ་སོང་། དེ་ཙམ་པ་ལ་ཨ་ནི་མང་ཆེ་ཤོས་དེ་མང་ཆེ་བ་ད་ནད་པ་ཆགས་ཀྱི་ཡོད་ར་བ། ར་བ། ཨ་ནི་ཤུགས་རྒྱག་ཡ་གི་དུས་ཚོད་དེ་ལ་དེ་ནི་ཨ་ནི་ཅིག་ག་རེ་ཟེར་དགོས་རེད། ན་ཚ་འདྲ་མ་འདྲ་ཅན་གྱི་དེ་འདྲ་བྱེད་ཡ་དང་ཨ་ནི་ཅིག་མཚན་ནག་གཉིད་མ་ཁུག་ཡ་གི་དཀའ་ངལ་མང་པོ་སླེབས་ཡ། ཨ་ནི་དེ་འདྲ་བྱས་ནས་ད་དཀའ་ངལ་མང་པོ་མཐོང་སོང་ར། ང་རང་ལ་དམིགས་བསལ་གྱི་དཀའ་ངལ་འདི་འཕྲད་སོང་ཟེར་ནས་དམིགས་བསལ་གྱི་ཞུ་ཡ་མི་འདུག་ལ། ད་ཡང་དགེ་བཤེས་གཞོན་པ་དང་མ་འོངས་པ་ཡང་ཅིག་དེ་འདྲའི་བསླབ་པ་སློབ་གཉེར་གནང་འདོད་ཡོད་མཁན་གྲྭ་བཙུན་གཞོན་པ་དེ་འདྲ་ཡོད་ར། ཁོ་རང་ཚོ་ལ་རྒན་ལགས་ཀྱིས་ཅིག་ཁ་ཏ་བསླབ་བྱ་ག་གསུང་ཨེ། རེད། ད་ཁ་ཏ་བསླབ་བྱ་ད་ཅིག་ཡོད་མ་རེད་ད་ར་བ། ཡིན་ན་ཡང་ད་ད་ལྟ་ཕལ་ཆེན་པོ་ཆ་ཚང་ལོ་ད་སོ་སོ་གྲྭ་ཚང་ནས་ལོ་15་20་ལ་ནས་དཔེ་ཆ་ལྟ། ཨ་ནི་དཔེ་ཅིག་ག་རེ་ཟེར་དཔེ་ཆ་ཡག་པོ་ཡར་ཡག་ཚད་དེ་ཚོ་ཕེབས་བསྡད་ཀྱི་ཡོད་རེད་བ། ད་འདུག་སེ་རེད། ད་སྤྱིར་བཏང་ང་ཚོ་ཅིག་བོད་བརྒྱུད་ནང་བསྟན་འདི་ཨ་ནི་ཅིག་ད་ག་སེ་སོ་སོ་གི་ཅིག་ག་རེ་ཟེར་བ་ད་ཅིག་དད་པ་དང་ཡིད་ཆེས་ཀྱི་དེ་འདྲ་ཅིག་མ་རེད་བ། ཨ་ནི་རྒྱ་གར་ནཱ་ལེནྡྲ་ནས་བྱོན་པའི་ད་རྒྱ་གར་གྱི་པཎ་གྲུབ་དེ་ཚོ་གཞི་ལ་བཞག་ནས་བོད་མཁས་པ་གི་གསུང་གི་ད་གསུང་རྩོམ་མང་པོ་ཡོད་རེད་བ། དེ་ཚོ་ལ་ཅིག་ག་རེ་ཟེར་བ་ད་རིག་པ་སྒང་ནས་བརྡར་ཤ་བཅད་ནས་རེད་བ། སྦྱང་དགོས་པ་དེ་ད་འདུག་སེ་ལེན་དང་ལུགས་སྲོལ་དེ་བཞག་བྱས་ནས་ཕེབས་ཀྱི་ཡོད་རེད། འོ་འདུག་སེ། ད་བསླབ་བྱ་ཟེར་དགོས་རེད། དེ་འདྲ་ཞུ་ཡག་གི་སྤོབས་པ་ནི་དམིགས་བསལ་གང་མི་འདུག་ཡིན་ན་ཡང་ད་ཅི་དགེ་བཤེས་ལྷ་རམས་རྒྱུགས་སྤྲོད་ཁ་ཐུག་དགེ་སློང་རྒྱུགས་སྤྲོད་འགྲོ་དུས་ལ་ཡ་འོག་ནས་ཡ་དཔེ་ཆ་ཡག་པོ་ཅིག་བལྟས་མེད་པ་ཡིན་ན་ཁ་ཐུག་དེ་འདྲ་འགྲོ་དུས་དཀའ་ལས་དེ་ཁག་འདུག་ དེ་འདི་གྲྭ་ཚང་སོ་སོ་ནས་ཡ་རྒྱུགས་སྤྲོད་འགྲོ་དུས་ལ་ཡ་གཞུང་སྤྱི་དང་ད་རྒྱལ་བའི་སྲས་སོགས་གཙོ་བོ་གྱུར་པ་ནི་རྒྱ་གར་མཁས་པའི་གསུང་འོ་དེ་ཚང་མ་ལ་ཡ་དོ་སྣང་བྱས་ནས་ཡག་པོ་ལྟ་དགོས་གལ་ཆེན་པོ་ཡིན་ས་རེད། ད་ང་འདི་འདྲའི་ལམ་སྟོན་གནང་ཤེས་མཁན་ཅིག་མ་རེད། ད་ང་རང་རེ་བ་འདྲ་པོ་ཅིག་ཞུས་ན་རེད་བ། ང་ཚོ་དགེ་ལུགས་རྒྱུགས་སྤྲོད་འགྲོ་ཡ་ད་དུས་ཚོད་སྤྲད་དེ། སྤྱིར་བཏང་ནས་མི་ཚང་མ་དེ་ནི་ག་རེ་རེད་ཟེར་ན་ཁོ་རྒྱུགས་སྤྲོད་དེ། ཨ་ནི་རྒྱུགས་སྤྲོད་ནང་ལ་དཀའ་ལས་ཁག་ཤོས་འདྲ་པོ་དེ་དགེ་ལུགས་རྒྱུགས་སྤྲོད་རེད་ཟེར་ན་འགྲིག་གི་རེད། ད་ང་ཚོ་གདན་ས་གི་གྲྭ་པ་ཅིག་ལ་མཚོན་ན། གྲྭ་ཚང་སོ་སོའི་རྒྱུགས་སྤྲོད་ལས་དགེ་ལུགས་རྒྱུགས་སྤྲོད་དེ་དཀའ་ལས་ཁག་ཡོད་རེད། སློབ་ཚན་ཡང་མང་ཡོད་རེད། རེད་དེ་འདི་མང་པོ་ཡོད་རེད་ཅེས་ནས་སེམས་ཤུགས་ཆག་མི་འདུག་བ། ད་ཁོ་གཅིག་འགྲོ་བཞག་པ་ཡིན་ན། སྔོན་ལ་དཀའ་ལས་ཀྱི་དང་པོ་ནས་ད་དགེ་ལུགས་རྒྱུགས་སྤྲོད་སྐབས་སུ་ཨ་ནི་ཡག་པོ་ཆགས་མ་ཆགས་དེ། གྲྭ་ཚང་སོ་སོའི་གི་ནང་ལོགས་ལ་ཨ་ནི་བསླབ་པ་སློབ་གཉེར་བྱེད་དུས་དེ་དུས་སྤུས་དག་པོ་ཅིག་བྱས་མ་བྱས་དེ་རེད་དོ། བྱས་ཙང་ད་རྗེས་མ་མ་འོངས་པར་སོ་སོའི་དགེ་ལུགས་རྒྱུགས་སྤྲོད་འགྲོ་མཁན་གྱི་ཨ་ནི་དམིགས་ཡུལ་དང་ཨ་ནི་རེ་བ་དེ་འདྲ་མང་ཆེ་ལ་ཡོད་རེད་བ། ད་དེ་ཆགས་པ་ཨ་ནི་དེའི་སྐབས་སུ་དཀའ་ངལ་མ་ཡོང་བྱས་པ་ལ། གྲྭ་ཚང་སོ་སོའི་གི་ནང་ལོགས་ལ་ཡང་ཨ་ནི་སློབ་སྦྱོང་བྱེད་བཞིན་པའི་སྐབས་སུ། མགོ་མཇུག་བར་གསུམ་དུ་དེ་ནས་སློབ་སྦྱོང་ཡག་པོ་བྱས་ནས། འོ་དེ་འདི་འདྲ་བྱེད་དགོས་དེ་གལ་ཆེན་པོ་རེད་འདུག། ཞུ་བའི་དེ་ལ་བཤད་མི་འདུག་དེ་ང་རང་ངོས་ནས་གལ་ཆེ་ཤོས་དེ་དུས་ཚོད་དང་སྟངས་འཛིན་བྱེད་དགོས་གལ་ཆེན་པོ་རེད་འདུག་བསམ་གི་འདུག། དེ་དང་པོ་ནས་མ་དཔེ་ཆ་དང་པོ་ལྟ་བའི་ལྟ་ནས་བཟུང་སྟེ་དེ་སུ་བྱེད་ཡག་པོ་ལྟ་དགོས་ཡ། དང་དེ་ནས་དགེ་སློང་རྒྱུགས་སྤྲོད་འགྲོ་བའི་སྐབས་ལ་ཡ་ལོ་གང་འཚམ་གྱི་དཔེ་ཆ་ཨ་ནི་ལྟ་ཐུབ་པ་ཡིན་ན་རྒྱུགས་སྤྲོད་དངོས་གཞིའི་སྐབས་ལ་ཡ་ཨ་ནི་དཀའ་ངལ་མ་འཕྲད་པའི་ཁྱད་པར་ཡོད་ས་རེད་བསམ་གི་འདུག། ཨ་ནི་དུས་ཚོད་དང་པོ་ནས་ཞེ་དྲག་ཅིག་མ་ལྟ་བ་བྱས་ཨ་ནི་རྒྱུགས་སྤྲོད་ཐག་ཉེ་བོ་བྱས་འོང་པ་ཙམ་པོ་ལ་ཨ་ནི་མང་པོ་ལྟ་ཡ་འདྲ་པོ་དེ་འདྲ་བྱུང་བ་ཡིན་ན་ཡང་ཅིག་གཟུགས་པོ་ན་ཡ་ལ་སོགས་པ་དེ་འདྲ་གི་དཀའ་ངལ་ཡོང་བསྡད་ཡ་འདྲ་པོ་ཡོད་ས་རེད་བསམ་གི་འདུག། དམིགས་བསལ་གྱི་བསླབ་བྱ་ཟེར་ནས་ཀྱི་བཤད་ཤེས་མི་འདུག་སྟེ། ཡིན་ནའི་ད་ཉམས་མྱོང་ཐོག་འགྲོ་ལེན་ཞུས་པ་ཡིན་ན་ཨ་ནི་ག་རེ་ཟེར་དགོས་རེད། སྤྱིར་བཏང་ང་ཚོ་ལྷ་རམས་ཀྱི་ག་རེ་ཟེར་དགོས་རེད། དེ་ནང་ལོགས་ལ་འགྲོ་ཡ་ད་དེང་སང་དམིགས་བསལ་གྱི་སློབ་ཚན་ཆེན་པོ་མང་པོ་ཀློག་ནས་ཨ་ནི་རྒྱ་གཞུང་མང་པོ་བཞག་ཚར་བ་ལ། དེ་ཡིན་དུས་ཙམ་པ་ལ་ཨ་ནི་ཅིག་རྒྱ་གཞུང་གི་སྐོར་ལ་དེ་ནས་དུས་སུ་རྒྱུས་མངའ་བྱས་ཏེ་ཨ་ནི་དང་པོ་འགོ་བཙུགས་དེ་ནས་མ་གཏོགས་སྐས་འཛེག་དེ་བ་སླེབས་དུས་ཙམ་པ་ལ་ཨ་ནི་ཧོབ་ཏེ་ཁ་ད་དེ་ལ་ལག་པ་འཆང་དགོས་ན་ཏོག་ཙམ་ཅིག་དཀའ་ངལ་འདྲ་འཕྲད་ཀྱི་འདུག། དེ་ཡིན་དུས་ཙམ་པ་ལ་ད་ལྟ་ཨ་ནི་ཅིག་གྲྭ་ཚང་སོ་སོ་གི་ཆོས་གྲྭ་འགྲིམ་བཞིན་པའི་སྐབས་སུ་ནས་ཡང་ཨ་ནི་ཅིག་རྒྱ་གཞུང་ལ་ལག་པ་འཆང་གིན་འཆང་གིན་སླེབས་པ་ཡིན་ན་ཨ་ནི་ཡང་ལྷ་རམས་རྒྱུགས་སྤྲོད་ཀྱི་དངོས་གཞི་སྐས་འཛེག་ལ་སླེབས་དུས་ཙམ་པ་ལ་ཏོག་ཙམ་ཅིག་སོ་སོ་ཅིག་ལུང་པ་ཅིག་ལ་འགྲོ་མྱོང་མཁན་ཅིག་འགྲོ་མྱོང་ས་གི་ས་ཆ་དེ་ལ་ལྷ་ཡང་བསྐྱར་འགོ་ནས་འགྲོ་བ་ཡིན་ན་ཏོག་ཙམ་ཅིག་ཞེ་དྲག་ཞེད་སྣང་ཚ་སྣང་ཡོད་མ་རེད་ལ། དེ་ནང་བཞིན་གྱི་ཨ་ནི་དཀའ་ངལ་མ་འཕྲད་ཡ་དེ་གཅིག་འདུག། གཉིས་པ་དེ་ལ་ཨ་ནི་ཅིག་རྟགས་གསལ་བཏང་ཡ་དེ་སྤྱིར་བཏང་གལ་ཆེན་པོ་བྱས་དེ་ཡང་དང་པོ་བཞག་ནས་ཡིན་ན་ཡང་གཞུང་གི་གོ་བ་ལེན་ཡ་དེ་ཡང་ཨ་ནི་ཅིག་ག་རེ་ཟེར་དགོས་རེད། རྟགས་གསལ་གཅིག་པོ་མིན་པ་བྱས་ཨ་ནི་གོ་བ་ག་རེ་ཟེར་དགོས་རེད། གཞུང་གི་གོ་དོན་རག་ཡ་དེ་ཡང་ཨ་ནི་ཅིག་དམིགས་བསལ་གྱི་གལ་ཆེན་པོ་ཆགས་ཀྱི་འདུག། དེ་ཡིན་དུས་དེ་འདྲ་བྱས་པ་ཡིན་ན་ཨ་ནི་ལྷ་རམས་ཀྱི་སྐས་འཛེག་འདི་ལ་ཨ་ནི་ཅིག་དཀའ་ངལ་ཞེ་དྲག་ཡོད་ས་མ་རེད་བསམ་གྱི་རེད་ཤག་ལ། དེ་ཡིན་དུས་ཙམ་པ་ལ་ཨ་ནི་རྣམ་པ་ཚོ་དེ་འདྲ་གནང་ཡ་གི་ཨ་ནི་རེ་བ་དང་ཨ་ནི་དེ་ཞུ་གི་ཡོད་ལ། ད་ཁྱེད་རང་གིས་ང་ད་ལྟ་ཨ་ནི་མང་ཚོགས་དེ་ཚོ་ལ་ཡ་ག་འདྲས་ཅིག་སྐུལ་མ་བྱས་ན་ཨ་ནི་ཅིག་ལབ་སྟངས་ཟེར་ན་དེ་ངའི་རེ་བ་འདི་ཡིན་ར། ང་ཚོ་ཆོས་འདི་ཡིན་གཅིག་མིན་གཅིག་ཤེས་དགོས་ཀྱི་འདུག་ཟེར་ར། ཆོས་འདི་ཨང་ཤེས་མ་བཏགས་ཅིག་ཆོས་འདི་རྒྱང་རིང་པོ་ཅིག་ནས་བསྡད་ཡ་མི་འདུག་ཟེར། ཤེས་ཚར་སོང་ན་ཨ་ནི་ག་ལེ་ག་ལེ་འདི། ཆོས་དེ་རིང་ཤེས་སོང་ན་སང་ཉིན་ཉམས་ལེན་བྱེད་མི་ལ་རས་པ་ནང་བཞིན་ཆགས་ཡོད་མ་རེད་ཟེར། ག་ལེ་ག་ལེ་བྱས་ནས་ཨ་ནི་སོ་སོ་སོ་གི་དེ་ནི་སེམས་ལ་ཡང་འགྱུར་བ་བཏང་ཨ་ནི། ག་ལེ་ག་ལེ་ཡར་རྒྱས་འགྲོ་གི་རེད་ཟེར་དེ་རེ་བ་ཡིན། ཨ་སོ་ད་དམིགས་བསལ་གྱི་རེ་བ་ཟེར་གལ་ཆེ་ཤོས་མི་འདུག། དེ་ཡིན་ན་ད་གལ་ཆེ་ཤོས་དེ་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཨ་ནི་བཀའ་དགོངས་ཨ་ནི་ག་འདྲས་ཅིག་ཡོད་པ་ཡིན་ན་ཡང་ཨ་ནི་དེ་ནང་བཞིན་གྱི་ཨ་ནི་མི་མང་ག་འདྲས་ཅིག་ཡིན་པ་ཡིན་ན་ཡང་རེད། ཨ་ནི་སྐྱ་སེར་སུ་དང་སུ་ཡིན་ན་ཡང་ལུས་ངག་ཡིད་གསུམ་གྱི་སྒོ་ནས་ར་སོ་སོ་གི་ཨ་ནི་འཇོན་ཚད་དཔག་ཚད་ཅིག་དེ་ཨ་ནི་གོང་ས་མཆོག་གི་བཀའ་དགོངས་ནང་བཞིན་སྒྲུབ་ཐུབ་ཡ་གི་ར་ཞོགས་ཀས་ཡར་ཡར་ལངས་ནས་དགོང་དག་མ་ཨ་ནི་མ་མོ་དེ་འདྲས་ཅིག་ནས་ད་ཨ་ནི་མི་ཚེ་གཅིག་གི་ནང་ལོགས་ལ་ལོ་ཟླ་བ་ག་ཚོད་ཡོད་པ་ཡིན་ན་ཡང་དེ་ཚང་མ་དེ་གོང་ས་མཆོག་བཀའ་དགོངས་གཞིར་བཟུང་བྱས་ནས་ཨ་ནི་སྐྱེལ་ཐུབ་ཡ་གི་དེ་ཨ་ནི་འབད་བརྩོན་གནང་དགོས་དེ་ཨ་ནི་གལ་ཆེན་པོ་རེད་ཟེར་ནས་དེ་འདྲ་བཤད་ཡིན། ཨ་ནི་མང་ཚོགས་ཞུ་ཡ་ཟེར་ད་ཅིག་ཁག་པོ་རེད་འདུག། ཡིན་ན་ད་སྐྱབས་མགོན་རིན་པོ་ཆེ་ག་དུས་གསུངས་བསྡད་ཀྱི་ཡོད་རེད། ང་ཚོ་ནང་ཆོས་དེ་དད་པ་བྱེད་པ་གཅིག་པུ་གིས་འགྲིག་གི་ཡོད་མ་རེད་ཟེར་བ། དེ་ལ་སློབ་སྦྱོང་བྱེད། མི་མང་ཚོའི་ནང་ནས་དེ་ལ་སློབ་སྦྱོང་བྱེད། དེའི་ནང་དོན་དེ་ཤེས་པའི་སྒོ་ནས་ར་སོ་སོ་རྣལ་འབྱོར་བེད་སྤྱོད་བཏང་བའི་སྒོ་ནས་ཨ་ནི་ཡིད་ཆེས་བྱེད་དགོས་ཡ། ཨ་ནི་སྐྱབས་སུ་འགྲོ་དགོས་ཡ། ཆོས་བྱེད་དགོས་ཡ། ད་དེ་གལ་ཆེན་པོ་ཞིག་གསུང་གི་ཡོད་ར། ད་ཕལ་ཆེར་དེ་ཚོ་ཡིན་གྱི་རེད། ད་མང་ཚོགས་དཀྱུས་མ་ལ་ཡ་ཁ་ཏ་བསླབ་བྱ་ཟེར་དགོས་རེད། ད་དམིགས་བསལ་ཞུ་ཡ་གང་ཡང་མི་འདུག། ད་གོང་ས་མཆོག་བཀའ་གཞིར་བཞག་དགོངས་པ་གཞིར་བཞག་བྱས་ནས་ནང་མི་སེར་དཀྱུས་མ་དེ་འདྲ་ཡིན་ན་ཡང་ནང་ཆོས་ལ་ཡ་གོ་རྟོགས་ཏོག་ཙམ་འོང་དགོས་ཡ་གལ་ཆེན་པོ་རེད་དེ་གསུངས་འདུག། དེ་འདི་ལ་ཡ་ད་ཁོ་ནང་ཆོས་ལ་ཡ་སློབ་སྦྱོང་བྱས་ཏེ་གྲྭ་པ་རྐྱང་པ་འགན་མ་ཡིན་པ། ལྷག་པར་དུ་དགེ་བཤེས་རྐྱང་པ་འགན་མ་ཡིན་པ་ཚང་མ་གི་གོ་རྟོགས་འོང་ཡ་ལ་འབད་བརྩོན་བྱེད་ཡ་གི། དེ་བྱས་པ་ཡིན་ན་ཕལ་ཆེར་གོང་ས་མཆོག་བཀའ་ཆ་ཤས་ཅིག་འགྲོ་ཡ་གི་རེ་བ་འདྲ་པོ་ཅིག། ད་སྤྱིར་བཏང་ངས་ནམ་རྒྱུན་འདི་འདྲ་བསམ་གི་འདུག། ད་ང་ཚོ་བྱ་བ་ག་འདྲ་ཅིག་ལ་འཇུག་པ་ཡིན་ན་ཡང་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་མཛད་ཆེན་སྤྱི་དང་ཨ་ནི་འབྲེལ་བ་ཅིག་དང་དེ་དང་མ་འདྲ་བ་ཅིག་ ཨ་ནི་རྒྱུན་མཐུད་དགོས་ཡ་དེ་དཔེ་གལ་ཆེན་པོ་རེད་བསམ་གི་འདུག་ད་ང་རང་འདྲ་བ་བྱས་པ་ཡིན་ན་ཡང་ཨ་ནི་དགེ་སློང་རྒྱུགས་སྤྲོད་ཞུས་པའི་སྐབས་ལ་ཡ་ཅིག་ཨ་ནི་ང་ཚོ་གི་སློབ་སྦྱོང་བྱེད་བསྡད་ཡ་དེ་ཨ་ནི་སྐྱབས་མགོན་རིན་པོ་ཆེའི་མཛད་ཆེན་བཞི་དང་ཨ་ནི་འབྲེལ་བ་ཡོད་བསྡད་ཡ་བཟོ་འདྲ་བ་ཅིག་བྱེད་དུས་ཨ་ནི་སོ་སོ་གི་ཨ་ནི་བྱ་བ་ག་འདྲ་ཅིག་ཞུས་པ་ཡིན་ན་ཡང་སྐྱབས་མགོན་རིན་པོ་ཆེ་གི་མཛད་ཆེན་བཞི་དང་ཨ་ནི་འབྲེལ་བའི་ཐོག་ནས་ཅིག་ཞུ་ཐུབ་པ་ཡིན་ན་ཨ་ནི་སོ་སོ་དེ་ལ་ཡ་ཨ་ནི་དཀའ་ངལ་ག་རེ་ཡོད་པ་དང་ལེན་བྱེད་ཐུབ་ཡ་འདྲ་བ་ཅིག་དང་ཨ་ནི་སོ་སོ་སྤྲོ་བའི་སྒོ་ནས་ཨ་ནི་སློབ་སྦྱོང་རེ་ག་རེ་བྱས་པ་ཡིན་ན་དེ་བྱེད་ཐུབ་ཡ་འདྲ་བ་ཅིག་ཡོད་ས་རེད་བསམ་བསམ་འདྲ་བ་ཅིག་འདུག་དེ་རིང་ཕྱི་ལོ་2023དང་24འི་ལོ་ལ་དགེ་ལུགས་རྒྱུགས་སྤྲོད་ཆ་ཚང་ཐོན་པ་དང་། ཨ་ནི་24དང་25འི་ལོ་ལ་ལྷ་རམས་དམ་འཇོག་གནང་ཟིན་པའི་ད་འཛིན་གྲྭ་ཁག་གཉིས་ལ་དགེ་བཤེས་ལྷ་རམས་པའི་ཕྱག་འཁྱེར་འབུལ་བཞེས་འདུག་མཛད་ཡོད་རེད། ད་ལོ་དགེ་བཤེས་ལྷ་རམས་པའི་ཕྱག་འཁྱེར་འབུལ་བཞེས་མཛད་ད་ལྟ་འདི་སྐབས་དེ་སྐབས་16པ་རེད། སྐབས་16པ། སྤྱིར་བཏང་ནམ་རྒྱུན་མང་ཆེ་བ་ལོ་གསུམ་གསུམ་ཐོག་ལ་ཕྱག་འཁྱེར་འབུལ་བཞེས་མཛད་སྒོ་འདི་ཚོགས་ཀྱི་རེད། འདིའི་སྔོན་གྱི་ད་ལྟ་སྐབས་15པ་དེ་ཡིན་ན་གནས་མཆོག་རྡོ་རྗེ་གདན་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་ལ་དགེ་བཤེས་ལྷ་རམས་པའི་ཕྱག་འཁྱེར་ད་ལྟ་འབུལ་བཞེས་མཛད་སྒོ་འདི་འདུག་སེ་བསྐྱངས་ཡོད་རེད། འདི་ཡིན་དུས་ཙང་ད་དེ་རིང་འདི་ཅིག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་ལ་འཇམ་མགོན་རྒྱལ་བའི་རྒྱལ་ཚབ་དགའ་ལྡན་ཁྲི་ཆེན་ཐུགས་རྗེ་ཆེན་པོའི་ཕྱག་འཁྱེར་དེ་མར་འདུག་སེ་གསོལ་སྩལ་འདུག་སེ་གནང་བྱས། ཨ་ནི་སྐྱབས་རྗེ་ཤ་བ་ཆོས་རྗེ་རིན་པོ་ཆེ་ལ་སོགས་པ་ཨ་ནི་གདན་ས་གྲྭ་ཚང་ཁག་གི་མཁན་རིན་པོ་ཆེ་རྣམ་པ་ལྷན་རྒྱས་འདུག་སེ་མཉམ་ཞུགས་བྱས་བྱས་མཛད་སྒོ་ཞེ་དྲག་ཡག་པོ་འདུག་བྱུང་སོང་། སྤྱིར་བཏང་ད་ང་ཚོ་དགེ་བཤེས་ལ་གདན་ས་གྲྭ་ཚང་ཁག་ནང་ན་དགེ་བཤེས་ད་གནས་ཚད་མཐོ་ཤོས་དེ་དགེ་བཤེས་ལྷ་རམས་པ་བྱས། ཨ་ནི་དེ་ནས་འདིའི་འོག་ལ་དགེ་བཤེས་ཚོགས་རམས་པ་བྱས། ཨ་ནི་གླིང་བསྲེ་དགེ་བཤེས་དང་། དགེ་བཤེས་ད་ལྟ་རྡོ་རམས་པ་བྱས་བྱས་ནས་དགེ་བཤེས་ནང་གསེས་དབྱེ་བ་འདྲ་མང་པོ་འདུག་སེ་ཡོད་རེད། ད་དགེ་བཤེས་ལྷ་རམས་པ་དེ་རྩ་བའི་ད་པཎ་ཆེན་བློ་བཟང་ཆོས་རྒྱན་གྱི་སྐུ་དུས་ལ་པཎ་ཆེན་བློ་བཟང་ཆོས་རྒྱན་དགའ་ལྡན་ཁྲི་ཚབ་གནང་ནས་སྐབས་དེ་དུས་དགེ་བཤེས་ལྷ་རམས་པའི་སྲོལ་ཐོག་མ་འདུག་སེ་བཙུགས་གནང་བ་རེད། རྒྱལ་བ་སྐུ་ཕྲེང་ལྔ་པའི་སྐབས་ལ་རེད། འདི་ནས་བྱས་བྱས་ནས་ད་59འི་ལོའི་བར་དུ་བོད་ལ་ལོ་ཕྱག་ཆེན་ལྷ་ལྡན་སྨོན་ལམ་དམ་འཇོག་གནང་ཡ་འདི་གི་དེ་འདུག་བྱུང་ཡོད་ལ། ནི་རྒྱ་གར་ལ་ཡིན་ན་ཐོག་མར་སྦག་ས་བྱས་འདི་དུས་གནས་མཆོག་རྡོ་རྗེ་གདན་ལ་དགེ་བཤེས་ལྷ་རམས་པའི་དམ་འཇོག་གནང་ཡ་འདི་བྱས་བྱས་ནས་ད་ད་ལྟའི་བར་དུ་ད་ལྟ་དགེ་ལུགས་རྒྱུགས་སྤྲོད་ཐོན་ནས་དགེ་བཤེས་ལྷ་རམས་པ་རང་ད་ལྟ་དེ་ཐོན་པ་དེ་1975འི་ལོ་ནས་བྱས་བྱས་ནས་2025འི་ལོའི་བར་ད་ལོ་50འི་རིང་དེ་ལ་ཡང་དགེ་བཤེས་ལྷ་རམས་པ་ཐོན་པ་རང་དེ་2260ཐམ་པ་འདྲ་ཅིག་འདུག་བྱུང་བསྡད་ཡོད་རེད། རྩ་བའི་དགེ་བཤེས་ལྷ་རམས་པ་ཐོན་ནས་ཡང་དགེ་བཤེས་ལྷ་རམས་པའི་ཕྱག་འཁྱེར་མ་བཞེས་པ་དེ་འདྲའི་ཡོད་རེད། དགེ་ལུགས་རྒྱུགས་སྤྲོད་ཐོན་སྨོན་ལམ་དམ་བཅའ་མེད་པ་ཡིན་ན་ཡང་འདིའི་ཁྱད་པར་ཅིག་ཡོད་རེད། རྩ་བའི་ད་ལྟ་རྒྱལ་བ་སྐུ་ཕྲེང་རིམ་བྱོན་གྱི་ནང་ལ་ཡང་ད་དགེ་བཤེས་རྡོ་རམས་པ་དེ་ད་ནམ་རྒྱུན་ལོ་རྒྱུས་ནང་ལ་ཡང་རྒྱལ་བ་སྐལ་བཟང་རྒྱ་མཚོ་ད་དགེ་བཤེས་རྡོ་རམས་པ་དང་པོ་འགྲོ་དེ་འདུག་ཅིག་རྡོ་རམས་ཐོག་མ་ཅིག་མཚན་གནས་དེ་རྒྱལ་བ་སྐལ་བཟང་རྒྱ་མཚོའི་སྐུ་དུས་ནས་བྱུང་བ་རེད་ཟེར་ནས་ལོ་རྒྱུས་ཡིག་ཆ་ཁག་ཅིག་ནང་འདུག་སེ་ཡོང་གི་འདུག་ཡང་ཁག་ཁ་ཤས་ནང་རྒྱལ་བ་ལྔ་པ་ཆེན་པོས་ཀྱང་རྡོ་རམས་དམ་བཅའ་འདུག་མཚན་གནས་འདུག་བཞེས་ཡོད་རེད་ཟེར་འདུག་སེ་ཡོད་རེད། དེ་ནས་ད་དགེ་བཤེས་ལྷ་རམས་པ་དེ་རྒྱལ་བ་སྐུ་ཕྲེང་རིམ་བྱོན་ནང་ནས་རྒྱལ་བ་སྐུ་ཕྲེང་13པ་ཆེན་པོ། རྒྱལ་བ་སྐུ་གོང་མ་སྐུ་ཕྲེང་13པ་ཆེན་པོ་དགེ་བཤེས་ལྷ་རམས་པའི་ཅིག་དམ་འཇོག་དང་མཚན་གནས་བཞེས་པའི་འདུག་སེ་བྱས་ནས་ལོ་རྒྱུས་འདུག་སེ་ཡོད་རེད། ཨ་ནི་ད་རྩ་བའི་རྒྱལ་བ་སྐུ་ཕྲེང་ལྔ་པའི་སྐབས་ནས་ལྷ་རམས་པ་དེ་བྱུང་བ་རེད། འདི་ནས་རྒྱལ་བ་སྐུ་ཕྲེང་ལྔ་པ་དང་བདུན་པ་ནས་རྡོ་རམས་པའི་འདི་ཡོད་དུས། ད་འདི་ནས་མར་རྒྱལ་བ་སྐུ་ཕྲེང་མང་པོ་ཅིག་ཡང་དགུང་ལོ་སྐུ་ན་གཞོན་དུས་ནས་དགོངས་པ་རྫོགས་པའི་གནས་ཚུལ་འདུག་སེ་ཡོད་དུས་ཙང་། ད་རྒྱལ་བ་སྐུ་ཕྲེང་13པ་ཆེན་པོའི་དགེ་བཤེས་ལྷ་རམས་པའི་དམ་འཇོག་གི་མཚན་གནས་བཞེས་པ་དང་། ད་ག་ནང་བཞིན་རྒྱལ་བ་སྐུ་ཕྲེང་14པ་ཆེན་པོ་ཨ་ནི་59འི་ལོ་ལ་དགེ་བཤེས་ལྷ་རམས་པའི་མཚན་གནས་འདུག་བཞེས་བྱས། ད་རྒྱལ་བ་སྐུ་ཕྲེང་13པའི་དགེ་བཤེས་ལྷ་རམས་པའི་རྒྱུགས་སྤྲོད་འདི་གས་དེ་རྩ་བའི་རྒྱལ་བ་ལྔ་པའི་སྐབས་ནས་པཎ་ཆེན་བློ་བཟང་ཆོས་རྒྱན་གྱིས་སྲོལ་བཏོད་བཞག་པ་དེ། ཨ་ནི་རྒྱལ་བ་སྐུ་ཕྲེང་13པའི་སྐབས་ལ་ཡང་རྒྱུགས་སྤྲོད་དེ་ཞེ་དྲག་གི་ཅིག་དགེ་བཤེས་ལྷ་རམས་པའི་རྒྱུགས་སྤྲོད་དེ་ཞེ་དྲག་གི་དམ་དུ་བྱས་བྱས་ནས། ལྷ་ལྡན་སྨོན་ལམ་ཆེན་མོའི་དམ་བཅའ་མ་བཞག་གོང་ལ་ཡང་ཨ་ནི་ཅིག་རྒྱལ་བ་སྐུ་ཕྲེང་13པ་རང་ཉིད་དང་ཨ་ནི་ཡོངས་འཛིན་དང་མཚན་ཞབས་པ་ཚོས་རྒྱུགས་སྤྲོད་ཡང་བཞེས་ནས། ཨ་ནི་ཅིག་ དེ་རྒྱུགས་ཡག་པོ་བྱུང་པ་ཡིན་ན་ཨ་ནི་གདན་ས་ཁག་གི་མཁན་པོ་དང་བླ་མ་དབུ་མཛད་འོས་གཞི་བཏང་ཡ་དང་འདུག་བྱས་བྱས་ནས་དེ་ཚོ་ཐོག་ལ་དམ་དྲག་ཞེ་པོ་ཅིག་གནང་བྱས་ལྷ་རམས་གནས་ཚད་དེ་ཞེ་པོ་ཡག་པོ་ཅིག་རྒྱུགས་སྤྲོད་ཀྱི་ཐོག་ནས་ད་ལམ་སྲོལ་དེ་གའི་དེ་རྒྱལ་བ་སྐུ་ཕྲེང་13་པའི་སྐབས་ལ་འདུག་སེ་སྲོལ་གཏོད་གནང་ཡོད་རེད། ད་ད་ལྟ་རྒྱལ་བ་སྐུ་ཕྲེང་14་པའི་སྐབས་ལ་ཡ་རྒྱུགས་སྤྲོད་དེ་ཡང་ད་དེང་དུས་ཀྱི་སྲོལ་དང་མཐུན་པ་ཨ་ནི་ཅིག་འབྲི་རྒྱུགས་ཡོད་པ་རྩོམ་རྒྱུགས་ཡོད་པ་འདི་ལ་སློབ་ཚན་མ་ཆ་བགོས་ད་གཞུང་བཀའ་པོད་ལྔ་ཡི་སློབ་ཚན་ཡོད་པ་རྒྱལ་རབས་ག་ཚོད་ཆོས་འབྱུང་དང་སྙན་སུམ་རིག་གནས་དང་འདི་འདྲས་ཡོད་པ་བྱས་བྱས་ནས་ད་འདི་རྒྱལ་བ་སྐུ་ཕྲེང་14་པ་ཆེན་པོའི་གི་ད་མཛད་ཅིག་མཛད་བྱའི་ནང་ལོགས་ལ་ཡང་འདི་མཛད་བྱ་ཧ་ཅང་གི་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། ད་འདི་བྱས་བྱས་ནས་སྲོལ་བཏོད་པ་ནི་བྱས་བྱས་ནས་ད་ད་ལྟ་ལོ་50་ཙམ་འགྲོ་བསྡད་ཡོད་རེད། སྐབས་དེ་དུས་༸གོང་ས་༸སྐྱབས་མགོན་ཆེན་པོ་སྐུ་ཕྲེང་14་པ་ཆེན་པོའི་བཀའ་དགོངས་ལམ་སྟོན་གཞིར་བཟུང་འོག་ལ་སྐྱབས་རྗེ་ཡོངས་འཛིན་རྣམ་པ་གཉིས་ཀྱིས་ཐུགས་འགན་བཞེས་ནས་ད་ད་ལྟ་རྒྱུགས་སྤྲོད་འདི་དེང་དུས་ཀྱི་སྲོལ་དང་མཐུན་པ་འདུག་བྱས་བྱས་ནས་ལམ་སྲོལ་འདུག་གཏོད་བྱས་ད་ལྟ་བར་འདུག་བྱུང་ཡོད་ལ། དགེ་བཤེས་ལྷ་རམས་པ་ཐོན་པ་ཚོས་ཨ་ནི་གཙོ་བོ་གཅིག་གདན་ས་གྲྭ་ཚང་ཁག་གི་ནང་དཔེ་ཁྲིད་མཛད་འགན་བཞེས་ཡ་དང་། ལྷག་པར་དུ་ཡང་དགེ་བཤེས་ལྷ་རམས་པ་མང་པོ་ཞེ་པོ་ཅིག་བོད་ནང་ཕེབས་ནས་ད་བོད་ཀྱི་ཅིག་མདོ་དབུས་ཁམས་གསུམ་ནང་ལོགས་ལ་ད་བསྟན་པའི་མཛད་འགན་བཞེས་དང་བཞེས་བཞིན་པ་བྱས་བྱས་ནས་ཞེ་དྲག་གི་བསྟན་པ་ལ་ཕན་ཐོགས་རྒྱ་ཆེན་པོ་བྱུང་བསྡད་ཡོད་རེད། དེ་ཙམ་དུ་མ་ཟད་པའི་ད་རྒྱ་གར་ནང་རེད། བལ་ཡུལ་ནང་རེད། འབྲུག་ནང་རེད། ཕྱི་རྒྱལ་གྱི་ཡུལ་གྲུ་ཁག་མང་པོའི་ནང་ལ་ཡང་དགེ་བཤེས་ལྷ་རམས་པ་ད་ལྟ་མང་པོ་ཅིག་མཛད་འགན་བཞེས་ཏེ་ད་རྩ་བའི་ལོ་སོ་སོ་ལ་ཡང་ད་ལོའི་ལོ་ཡིན་ན་དགེ་བཤེས་ལྷ་རམས་པ་ཐོན་མཁན་དེ་215་དུ་བྱུང་བསྡད་ཡོད་རེད་དེ། ཅིག་ཐོན་མཁན་དེ་མང་པོ་ཅིག་རེད་དེ་ཡིན་ན་ཅིག་འཛམ་བུ་གླིང་ནང་ལོགས་ལ་ཡང་མཛད་འགན་བཞེས་འགྲོ་དུས་ཡང་ཧ་ཅང་ཉུང་ཉུང་བཟོ་འདྲ་ཅིག་དཔེ་འདང་ཡ་མེད་པའི་བཟོ་འདྲ་ཅིག་གྲྭ་ཚང་སོ་སོའི་ནང་ལ་ཡིན་ན་འདྲ། ཡང་ཕྱོགས་དང་མཚམས་ལ་ཡང་བསྟན་པའི་མཛད་འགན་བཞེས་མཁན་ཞུས་པས་ན་དཔེ་ཡང་ཅིག་ཉུང་ཉུང་འགྲོ་ཅིག་ཐོན་ཡ་དེ་ང་ཚོ་ཅིག་གནས་གཅིག་ལ་ཡང་ཐོན་ཡ་དེ་ལོ་གཅིག་ལ་ཡང་ད་200། ད་ལོ་ཡིན་ན་215་ཟེར་དུས་གྲངས་ཀ་ཞེ་དྲག་མང་པོ་རེད་བ། འདི་རེད་དེ་ཡིན་ན་ཅིག་བསྟན་པའི་མཛད་འགན་བཞེས་མཁན་གྱི་ཐོག་ནས་འདི་བྱེད་དུས་ཞེ་དྲག་ཉུང་ཉུང་བཟོ་འདྲ་ཅིག་ཉུང་དྲགས་པའི་སྐྱོན་ཟེར་འདི་འདྲ་ཅིག་བྱས་ཙང་ད་གང་ལྟར་དགེ་བཤེས་ལྷ་རམས་པའི་མཚན་གནས་འདིའི་ཐོག་ནས་བསྟན་པ་ལ་ཞེ་དྲག་གི་རླབས་ཆེན་པོ་མཛད་རྗེས་ཆེན་པོ་ཞེ་དྲག་འདུག་བྱུང་བསྡད་ལ་མ་འོངས་པ་ལ་ད་ཅིག་འདི་སྒྲིག་འཛུགས་ཚད་ལྡན་ཅིག་ཡོད་པ་ཅིག་དང་གཙོ་བོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དམིགས་བསལ་གྱི་ཐུགས་སྨོན་བདེན་ཚིག་དང་ཨ་ནི་མཛད་པ་རླབས་ཆེན་འོག་ལ་ཡང་ད་ལྟ་འདི་ལས་གཞི་འདི་གི་འདི་འགྲོ་བསྡད་ཀྱི་ཡོད་ཡིན་དུས་འདི་ད་ཅིག་མུ་མཐུད་ནས་ད་དུང་ཡར་རྒྱས་གོང་འཕེལ་འགྲོ་ཡ་ཐོག་ལ་ཏན་ཏན་གྱི་འདི་གནད་འགག་ཆེན་པོ་ཅིག་ཡོད་རེད་བསམ་དྲན་འདུག།